བརྙན་འཕྲིན་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་བདུན་ཕྲག་འཆར་ཅན་གཟའ་ཕུར་བུ་ཉིན་མོ་དེ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19་གྱི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་དེ་འདུག་སྤེལ་བཞིན་པ་རེད། ད་དེ་ཡིན་དུས་ད་རིང་འདི་ཟླ་བ་བདུན་པའི་ཚེས་23་ཉིན་དེ། འཚམས་འདྲི་འདུག་ཟིན། ད་ལྟ་ང་ཚོའི་གི་འཛམ་གླིང་ཁྱོན་ཡོངས་ལ་ཡང་ད་ལྟའི་གི་ཏོག་དབྱིབས་གཉན་རིམས་19་གི་གནས་སྟངས་དེ་གའི་འདི་ཆ་ཚང་ཅིག་ཞུ་མ་དགོས་བྱས། དྲ་རྒྱའི་གི་ད་ལྟའི་ངོ་དེབ་ཀྱི་ཐད་གཏོང་གི་འོག་ལ་འདུག་བཏང་བཞག་ཡོད། འདི་དང་སྦྲགས་བྱས་ད་ལྟ་དང་པོ་ཐོག་མར་དེ་ལ་ཡང་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་དྲུང་གཞོན་ཚེ་རིང་ལགས་ནས་ནི་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་གི་དེ་ནས་མར་འདུག་ཅིག་གསལ་བསྒྲགས་གནང་ཡ་འདུག་འདི་ཅིག་ཚེ་རིང་ལགས་འདུག་ཅིག་གསལ་བསྒྲགས་གནང་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ཨ་ནི་དེ་རིང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་འཕྲོད་བསྟེན་ལས་ཁུངས་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ང་འཕྲོད་བསྟེན་ལས་ཁུངས་ཀྱི་ཕྱག་དེབ་ཚན་པའི་ལས་བྱེད་ཚེ་རིང་ཡིན། ཨ་ནི་ད་གཙོ་ཆེ་ཤོས་ད་རིང་ཞུ་ཡས་གནད་དོན་གལ་ཆེ་བ་གཉིས་འདུག་ཐོག་མ་དེ་འབོད་སྐུལ་ཡིན། ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ད་ལྟའི་ཆ་ལ་ཡ་ནད་རིགས་ཀོ་བིད་19་ཟེར་ན་རེད། ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་གི་སྔོན་འགོག་ཆེད་ལ་ཡ་ལས་གཞི་འདྲ་མིན་སྣ་ཚོགས་ཤིག་ད་སྤེལ་དང་སྤེལ་བཞིན་པ་ཅིག་གནས་སྟངས་ཅིག་ཡིན་པའི་སྒང་ལ་ཡ། ཨ་ནི་ད་ལྟའི་ཆ་ལ་ཡ་ས་གནས་ལ་ཡ་ལས་དོན་འདི་གས་ཚགས་ཚུད་པོ་ཡག་པོ་ཅིག་འགྲོ་གི་ཡོད་པ་དང་། འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་གི་མང་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་ཅིག་གི་དམིགས་བསལ་གྱི་དགོངས་པ་བཞེས་དགོས་ཡ་དང་། ཡང་དམིགས་བསལ་གྱི་ཅིག་གི་དོ་སྣང་གནང་དགོས་ཡ་འདི་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཡ་ལག་པ་གཙང་མ་ཉར་ཡ་དེ་ད་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་འདི་ལ་ཡ་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་ད་ཅིག་གི་དུས་རྒྱུན་དུ་ཕྱག་བསིལ་ཡས་རེད། ཨ་ནི་ཧེན་ཌི་སེ་ནི་ཊའི་ཛར་བེད་སྤྱོད་བྱེད་ཡས་རེད། འདི་གས་དེ་ཅིག་གནང་རོགས་བྱེད་ཟེར་ནས་འདི་ཅིག་ཞུ་ཡས་དང་། འདི་མཉམ་པོ་ཅིག་གི་འཛོམས་འཛོམས་དེ་འདྲ་ཡིན་པ་ཡིན་ན་དེ་ལ་ཡ་ཨ་ནི་བར་ཐག་བཞག་ཡས་དེ་ངེས་པར་དུ་ཨ་ནི་གལ་གནད་བརྩི་དགོས་ཡས་དང་། འདི་དང་འབྲེལ་བའི་གི་གལ་སྲིད་ཨ་ནི་ས་གནས་ཕྱི་ལོགས་ལ་ཡ་ཕེབས་མ་དགོས་ན་ངེས་པར་དུ་མ་ཕེབས་ཡས་ཀྱི་ཨ་ནི་འབད་བརྩོན་བྱས་འདི་གལ་ཆེན་པོ་ཞེ་པོ་ཅིག་བྱས། འདི་མཉམ་པོ་ད་ག་འདྲ་ཉེ་ཆར་རྒྱ་གར་དབུས་གཞུང་ནས་ཡིན་པ་ཡིན་ནའི་གསར་འགོད་གསལ་བསྒྲགས་གཅིག་ནང་ལ་ཡ་ད་ལྟ་ཁ་རས་གྱོན་ཡས་འདི་ནང་ལོགས་ལ་ཡ་གལ་ཆེན་པོ་ཡིན་པ་ད་ལམ་སྟོན་རིམ་པ་ཕེབས་ཡོད་རེད་དེ། འདི་ནང་གཅིག་ད་ལྟ་ཉེ་ཆར་ད་ཝོལ་ཡོད་རྒྱུ་ཞིག་འདུག་བ་ལ། ཨི་ཁུང་ཡོད་རྒྱུ་ཁ་རས་འདི་གས་འདི་གཅིག་གི་ཐོག་ལ་ཡ་ད་ལྟ་ཕེབས་བསྡད་ཡོད་རེད། ལམ་སྟོན་ཞིག་ཕེབས་ཡོད་རེད། འདི་ནང་ལ་ཡ་གཙོ་ཆེ་ཤོས་གཅིག་ཨི་ཁུང་ཡོད་རྒྱུ་ཝོལ་ཡོད་རྒྱུ་འདི་གི་ཞེ་དྲག་ནུས་པ་ཞེ་དྲག་མེད་པ་དང་། དེའི་ཚབ་ལ་ཡ་ད་ད་ལྟ་རྒྱུན་དུ་ནས་ང་ཚོ་པ་ལའི་གསུམ་ཡོད་པ་དེ་ད་ལྟ་ཁ་རས་ཅིག་སར་ཇི་ཀལ་མཱ་སི་ལབ་རེད་བ། འདི་གས་དང་ཨ་ནི་ནང་ནས་ཡ་བཟོས་པའི་ཁ་རས་འདི་གས་འདི་བེད་སྤྱོད་གནང་དགོས་རེད་ཟེར་ལབ་ནས་འདུག་ལམ་སྟོན་ཕེབས་དང་ཕེབས་བཞིན་པ་ཅིག་ད་ལྟ་ཉེ་ཆར་འདུག་ཆགས་བསྡད་ཤག་འདིའི་ཐོག་ལ་ཡ་རྣམ་པ་མི་མང་ཚོ་ཡིན་པ་ཡིན་ནའི་ཐུགས་འགན་བཞེས་དང་དགོངས་པ་བཞེས་རོགས་གནང་ཟེར་ནས་འདི་འབོད་སྐུལ་ཞུ་ཡས་གཅིག་དེ་ཡིན། ཨ་ནི་གཉིས་པ་དེ་ད་ད་རིང་འདི་གལ་ཆེ་གཅིག་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ནའི་ད་ལྟ་འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་གི་ཡོད་པ་སོང་ཙང་། འདི་དང་འབྲེལ་བའི་གི་ད་མང་ཚོགས་ཁྲོད་ལ་ཡ་ཅིག་གི་འཕྲོད་བསྟེན་ལས་ཁུངས་ངོས་ནས་ལས་གཞི་གལ་ཆེ་གཉིས་ད་ལག་བསྟར་གནང་ཡས་ཀྱི་འཆར་གཞི་ཅིག་འདུག་བང་བསྒྲིགས་ཤག་ལག་བསྟར་དང་པོ་ལས་འཆར་དང་པོ་འདི་སྨན་ཁང་ཡོད་ས་ས་གནས་ཁག་11་ལ་ཡ་རིན་མེད་ཐོག་སྨན་སྒར་བཙུགས་ཡས་ཀྱི་འཆར་གཞི་ཅིག་རེད། འདི་ནང་ལ་ཡ་ཐོག་མར་ཨ་ནི་སྨན་སྒར་བཙུགས་ཡས་ཆེད་དུ་ས་གནས་རེ་རེ་ལ་ཧིན་སྒོར་150,000་དུ་གཏན་འབེབས་ཡོད་པ་དང་། ཨ་ནི་འདི་མཉམ་པོ་ལ་ཡ་ས་གནས་ཀྱི་ཉེ་འགྲམ་སུ་ཡོད་པའི་གི་ཡུལ་མིའི་སྨན་ཁང་རེད། ད་ག་ནང་བཞིན་གྱི་རྒྱ་གར་ལས་ཁུངས་ཁག་རེད། འདི་གའི་ནང་ལ་ཡ་ཁ་རས་རེད། ལག་ཤུབས། ད་ག་ནང་བཞིན་སྨན་ཆུ་ལ་སོགས་པའི་གི་ཨ་ནི་ནད་ཡམས་སྔོན་འགོག་གི་འབྲེལ་བའི་ཅ་དངོས་བགོ་འགྲེམས་དུ་ཞུ་ཡས་ཀྱི་འཆར་གཞི་གཅིག་དང་པོ་གཅིག་དེ་ཡིན། གཉིས་པ་འདི་ད་ལས་འཆར་གཉིས་པ་འདི་ད་ལྟ་བོད་རིགས་རང་ལོ་40་ཡན་གྱི་ཉམ་ཐག་ཨང་ཐོབ་ཅན་རྣམས་དང་། ཨ་ནི་དགོན་སྡེ་ཁག་གི་མཁན་པོ་དང་དཔེ་ཁྲིད་སློབ་དགེ་རྣམས་ལ་ཡ་ནད་རིགས་སྔོན་འགོག་ཆེད་དུ་ཡ་ཨ་ནི་སྐུ་གཟུགས་ཆ་ཚང་བརྟག་དཔྱད་ཟེར་ན་དབྱིན་སྐད་ནང་ཞུ་བ་ཡིན་ན་full body check up ཟེར་ན་འདི་མི་གྲངས་5113་ལ་ཡ་སྐུ་གཟུགས་བརྟག་དཔྱད་གནང་ཡས་ཀྱི་ལས་འཆར་བང་བསྒྲིགས་པ་ཅིག་ཆགས་བསྡད་ཡོད། ཨ་ནི་ལས་འཆར་འདི་ད་ལྟ་མི་རེ་ཧིན་སྒོར་1600་གཏན་འབེབས་གནང་ཡོད་པ་ཡིན། འོ་འདི་འཕྲོད་བསྟེན་ལས་ཁུངས་ནས་གསར་འགོད་གསལ་བསྒྲགས་ཅིག་ད་ག་ཡིན། ཨ་ནི་ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ད་ལྟ་ང་ཚོ་ད་འདི་ཚོགས་ཆུང་གི་ད་ལྟ་བདུན་ཕྲག་འདིའི་ནང་ལོགས་ལ་ཡ་རྩ་བའི་ད་ལྟ་ནད་གཞི་ཕོག་པ་གྲངས་ཀ་རེད། དེ་ནང་བཞིན་གྱི་ཟུར་བཀག་ལ་བཞུགས་བསྡད་པ་རེད། དེ་བཞིན་གྱི་ད་ལྟའི་གི་གསོ་རིག་ལུས་སེམས་སྨན་དེ་ཚོ་འགྲེམས་སྤེལ་བྱེད་ཡ་ཐོག་ལ་ཞུ་ཡ་བྱེད། ད་ད་རིང་བདུན་ཕྲག་འདི་ལ། དེ་ད་རིང་གི་བདུན་ཕྲག་འདིའི་ནང་ལ་ཡ་ད་ལྟའི་གི་བོད་མིའི་གཞིས་ཆགས་ཁག་ཏུ་ནད་གཞི་ཕོག་པ་ད་ར་སྤྲོད་བྱུང་བ་དེ་མི་འདུག་མི་བཞི་ཆགས་བསྡད་ཀྱི་འདུག་ད་དེ་ད་ལྟ་རྒྱ་གར་ད་ལྟ་མེའོ་ཆོས་འཕེལ་གླིང་གཞིས་ཆགས་ནས་ད་ལྟ་འདུག་སེ་ནས་སྐྱེས་པ་རང་ལོ་37་བྱས་པ་གཅིག་དེ་ནས་རང་ལོ་34་བྱས་པ་གཅིག་བྱས། མེའོ་གཞིས་ཆགས་ནས་ད་ལྟ་འདུག་སེ་ནས་སྐྱེས་པ་གཉིས་འདུག་སེ་ཐོན་བསྡད་ཤག་ཁོ་རང་ཚོ་འདྲ་བོ་ཆ་བཞག་ནས་རྩ་བའི་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་འདུག་སེ་འབྲེལ་བ་ཞུས་པའི་ཐོག་ནས་ནད་གཞི་ཕོག་པ་རྩད་གཅོད་བྱུང་བ་མ་གཏོགས་དམིགས་བསལ་གྱི་ད་གློ་ཚད་ལ་སོགས་པ་ད་ལྟའི་གི་ཏོག་དབྱིབས་གཉན་རིམས་19་གི་ནད་རྟགས་དེ་འདྲའི་གང་ཡང་ཐོན་མི་འདུག་དེ་ཡིན་དུས་ད་ལྟའི་གི་ཆ་ལ་ཁོ་རང་ཚོ་ད་ལྟ་ས་གནས་རྫོང་གི་སྨན་ཁང་ནང་ལ་འདུག་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ལྡི་ལི་ཁུལ་ལ་བུད་མེད་རང་ལོ་34་བྱས་པ་གཅིག་ལ་ཨ་ནི་ད་ལྟའི་གི་ནད་ཡམས་དེ་ཕོག་བསྡད་པའི་ར་སྤྲོད་བྱུང་ཤག་ཁོ་མོ་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་ད་གློ་ཚད་ཟེར་ནས་ད་གློ་བརྒྱབ་པ་དང་དེ་ཚ་བ་ཕབ་པ་དང་དེ་འདྲའི་གི་མིད་པ་ཚ་ཤ་བརྒྱབ་པ་ལ་སོགས་པ་གི་ནད་རྟགས་ཅུང་མངོན་པའི་གི་འདུག་གནས་ཚུལ་རྒྱུས་ལོན་བྱུང་ཤག་ཨ་ནི་མོ་རང་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ད་རིང་ནས་འདུག་ཟེར་ནས་ད་ཁང་ཁྱིམ་རང་ཁྱིམ་ལ་ཡ་འདུག་ཟུར་བཀག་གནས་ཀྱི་འདུག་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ལ་དྭགས་ཁུལ་ལ་ཡ་སྐྱེས་པ་རང་ལོ་47་སོན་པ་གཅིག་ལ་ཨ་ནི་ད་ལྟ་ནད་གཞི་ཕོག་པ་ར་སྤྲོད་བྱུང་ཤག་ཁོ་རང་འདྲ་བོ་ཆ་བཞག་ན་དམིགས་བསལ་ནད་རྟགས་གང་ཡང་མི་འདུག་དེ་ཡིན་དུས་ད་ལྟའི་ཆ་ལ་ཀོ་བིད་སྨན་ཁང་ལ་འདུག་ཟེར་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཟེར་ཤག་དེ་ཡིན་དུས་ད་ལྟ་ཁྱོན་ཡོངས་ཀྱི་ད་ལྟའི་གི་ཆ་ལ་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡ་བོད་མི་གྲངས་66་ལ་ནད་གཞི་ཕོག་པ་ར་སྤྲོད་བྱུང་བའི་གནས་སྟངས་འདུག་ཟེར་ཤག་དེའི་ནང་ནས་གཉིས་འདས་གྲོངས་སོང་བ་བྱས། ད་ལྟ་མི་གྲངས་55་ཅིག་ད་དྲག་སྐྱེད་སོང་བའི་གནས་སྟངས་བྱས། དེ་ནས་ཨ་ནི་མི་གྲངས་ད་ལྟའི་ཆ་ལ་ཡ་ནད་གཞི་ཕོག་པ་ཟེར་ནི་རེད། ད་ལྟ་ནད་མནར་བཞིན་པ་དེ་མི་གྲངས་དགུ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། འདི་ཚོ་རྒྱས་པ་ཅིག་ཞུས་པ་ཡིན་ན་རྩ་བའི་ད་ལྟའི་གི་ས་གནས་ལ་ཆ་བཞག་པ་ཡིན་ན་ཌལ་ཧོ་སི་ལ་མི་གཉིས་འདུག་བྱུང་ཤག་དེ་ནས་གཉིས་བྱུང་བ་ནང་ནས་གཉིས་ཆ་དྲག་སྐྱེད་སོང་བ་རེད་ཤག་དེ་ནས་ལྡི་ལི་ཁུལ་ལ་ད་ལྟ་བར་དུ་མི་20་བྱུང་ཤག་མི་20་ནས་འདས་གྲོངས་སོང་བ་གཉིས་དང་དྲག་སྐྱེད་སོང་བ་14་ཆགས་བསྡད་ཀྱི་འདུག་དེ་ནས་མོན་གྷོ་ལ་ཆ་བཞག་ན་ད་ལྟ་མི་གྲངས་15་བྱུང་ཤག་15་དེ་གའི་ཆ་ཚང་ཅིག་དྲག་སྐྱེད་སོང་བའི་གནས་སྟངས་འདུག་རེད་ཤག་དེ་ནས་ལ་དྭགས་ཁུལ་ལ་ཆ་བཞག་ན་ཁྱོན་བསྡོམས་པའི་མི་19་བྱུང་ཤག་མི་19་ནང་ནས་16་ད་ལྟ་དྲག་སྐྱེད་སོང་བ་དང་གསུམ་དེ་ད་ལྟའི་ཆ་ལ་ནད་མནར་བཞིན་པ་འདུག་གནས་སྟངས་ཆགས་ཀྱི་འདུག་དེ་ནས་བདེ་སྐྱིད་གླིང་ལ་གཅིག་བྱུང་ཤག་གཅིག་དེ་དྲག་སྐྱེད་སོང་བའི་གནས་སྟངས་རེད་ཤག་དེ་ནས་ཀྲུ་ཀྲིང་ལ་གཅིག་དྲག་སྐྱེད་སོང་བ། ཏེ་ཛུ་ལ་གཅིག་དྲག་སྐྱེད་སོང་བ། སྦེལ་ཀོབ་ལ་གཉིས་དྲག་སྐྱེད་སོང་བ། རྡ་ས་ལ་གཉིས་དྲག་སྐྱེད་སོང་བ། མེའོ་གཞིས་ཆགས་ལ་གཉིས། ཨ་ནི་ད་ལྟ་གཉིས་ཆ་ད་ལྟ་ནད་མནར་བཞིན་པའི་གནས་སྟངས་རེད་ཤག་བལ་ཡུལ་ལ་གཅིག་བྱུང་ཤག་དེ་ད་ལྟ་དྲག་སྐྱེད་སོང་བའི་གནས་སྟངས་བྱས་ནས་ད་ལྟ་བར་དུ་ལ་ཁྱོན་བོད་མི་གྲངས་66་དེ་ཨ་ནི་ས་གནས་སོ་སོ་སོ་ལ་འདུག་བྱས་ནས་ནད་ཡམས་ཕོག་པ་དང་ད་ལྟའི་ཆ་ལ་དྲག་སྐྱེད་བྱུང་བ་དང་ད་ལྟ་ནད་མནར་བཞིན་པའི་གནས་སྟངས་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ལ་ད་ལྟའི་གི་བདུན་ཕྲག་འདིའི་ནང་ལ་ནད་གཞི་ཕོག་པ་མི་གྲངས་བཞི་དེ་ལ་ད་ལྟའི་གི་ད་འཕྲོད་བསྟེན་ལས་ཁུངས་དང་ས་གནས་ཛ་དྲག་ཚོགས་ཆུང་ངོས་ནས་འདུག་འབྲེལ་བ་ཞུས་པའི་གནས་སྟངས་ལ་ད་ལྟའི་ཆ་ལ་ང་ཚོ་མི་གཉིས་ལ་འདུག་འབྲེལ་བ་གནང་ཐུབ་པ་བྱུང་ཤག་སེམས་ཁམས་འཕྲོད་བསྟེན་གྱི་ད་ཚན་པའི་ལས་བྱེད་ངོས་ནས་འདུག་བྱས་ནས་ད་ལྟའི་ཆ་ལ་ད་ནད་གཞི་ཕོག་པའི་གྲངས་ཀ་དང་ད་ལྟ་མཇུག་དོན་དེ་འདུག་ཟིན་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་གྲངས་ཐོ་ཚན་པའི་སྡེ་ཚན་ངོས་ནས་ད་ལྟའི་ཆ་ལ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་པའི་གྲངས་ཀ་དེ་མི་ཁྱོན་བསྡོམས་པའི་གི་ད་རིང་612་འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་རང་ཁྱིམ་ལ་བཞུགས་བསྡད་པ་དེ་མི་302་བྱས། དེ་ནས་ད་ལྟ་སོ་སོ་བོད་མིའི་སྒྲིག་འཛུགས་ནས་མཐུན་རྐྱེན་སྦྱར་བའི་གི་ཨ་ནི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པ་དེ་མི་310་ཆགས་བསྡད་ཀྱི་འདུག་ད་དེའི་ནང་ལོགས་ལ་ཡ་རྡ་རམ་ས་ལ་ཁུལ་ལ་འདྲ་བོ་ཆ་བཞག་ན་མི་83་ད་ལྟ་སྒོ་དབྱེ་ཟུར་འཇོག་ལ་བཞུགས་བསྡད་པ་རེད་ཤག་དེ་ནས་མི་32་ཅིག་རང་ཁྱིམ་ལ་བཞུགས་བསྡད་པ་དང་51་ཅིག་ད་ལྟའི་གི་སྒྲིག་འཛུགས་ནས་མཐུན་རྐྱེན་སྦྱར་བའི་སྒོ་དབྱེ་ཟུར་འཇོག་ཁང་གསུམ་ཡོད་པ་དེ་ཚོའི་ནང་ལ་བཞུགས་བསྡད་པའི་གནས་སྟངས་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ང་ཚོ་དབུས་དང་ས་གནས་ལ་ཡ་ཨ་ནི་ནད་རྟགས་ཡོད་མེད་རྟོག་ཞིབ་ཚན་པའི་གི་ངོས་ནས་ད་རིང་བདུན་ཕྲག་འདིའི་ནང་ལོགས་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་མི་གྲངས་1751་ལ་འདུག་བྱས་ནས་ད་ལྟ་ཚོགས་སྡེ་སོ་སོ་རེད། དེ་ནང་བཞིན་གྱི་སྒྲིག་འཛུགས་དང་ས་གནས་འགོ་འཛིན་ཚང་མས་ཀྱི་སོ་སོའི་གི་འགན་འཁྱེར་བའི་ཐོག་ནས་མི་གྲངས་1751་ལ་ནད་རྟགས་ཡོད་མེད་བརྟག་དཔྱད་དེ་བྱེད་ཐུབ་པ་འདུག་བྱུང་ཤག་དེ་ནང་ལ་དམིགས་བསལ་གྱི་ད་ནད་རྟགས་མངོན་པ་དེ་འདྲས་གང་ཡང་བྱུང་མི་འདུག་ཞེས་ཞུ་ཡས་ཡིན། ས་གནས་ལ་ཆ་བཞག་པ་ཡིན་ན་ས་གནས་གྲངས་35་བྱས། བལ་ཡུལ་ས་གནས་གྲངས་གཅིག་བྱས། ཁྱོན་བསྡོམས་པའི་གི་མི་གྲངས་འདི་7533་ལ་ད་ལྟའི་གི་ད་ཁ་པར་བརྒྱུད་ནས་ཨ་ནི་རྩ་བའི་ད་ལྟའི་ཚབས་ཆེ་བའི་གི་ད་མི་ད་ལྟའི་གི་ཆ་ལ་ད་རྒན་འཁོགས་རེད། སྦྲུམ་མ་རེད། དེ་ཚོ་འདྲ་བོ་ཆ་བཞག་ན་མི་གྲངས་1748་རེད་ཤག་དེ་བཞིན་གྱི་ལོ་ན་60་ཡན་གྱི་མི་གྲངས་དེ་5775་འདུག་ཆགས་འདུག་དེ་གའི་ཆ་ཚང་ལ་ཡ་ཨ་ནི་ས་གནས་ནས་ཡ་ཞལ་པར་བརྒྱུད་ནས་དམིགས་བསལ་གྱི་ནད་རྟགས་ཡོད་མེད་དང་དེ་ཚོ་བརྟག་དཔྱད་བྱེད་བཞིན་པའི་གནས་སྟངས་འདུག་བྱས་ནས་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་རྩ་བའི་ད་ལྟའི་གི་ད་དེ་སྔ་ཡིན་ན་ཆ་རྐྱེན་ཡོད་པའི་ཐོག་ནས་འདུག་སེ་མར་བགོ་འགྲེམས་གནང་གི་ཡོད་རེད། ཕྱིས་སུ་ད་ད་ལྟ་སྒྲིག་འཛུགས་ངོས་ནས་ཡ་ཨ་ནི་ཆ་རྐྱེན་མེད་པའི་ཐོག་ནས་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་མཁན་ཆ་ཚང་ལ་ཡ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་འདུག་སེ་འགྲེམས་སྤེལ་གནང་བཞུགས་ཡོད་རེད། དེ་ཡིན་དུས་ད་ ད་ལྟ་བར་དུ་ལ་ཡ་དགོངས་དབྱིངས་ཟུར་འཇོག་ཁང་དུ་བཞུགས་མཁན་མི་གྲངས་1344ལ་བགོ་འགྲེམས་འདུག་གནང་ཟིན་པ་རེད་ཤག་དེ་བཞིན་གྱི་ད་ལྟ་ལོ་ན་65ཡན་གྱི་མི་གྲངས་9513འདུག་ཆགས་ཀྱི་འདུག་དེ་ནས་ད་ལྟ་བདུན་ཕྲག་འདིའི་ནང་ལོགས་ལ་ཡ་ཕྱི་རྒྱལ་ལ་བཏང་བ་དང་། ཨ་རི་མི་ནི་སོ་ཊ་བྱས་སྦེལ་ཇི་ཡམ་བྱས་ཁེ་ན་ཌ་དེ་ཚོ་གསུམ་ལ་འདུག་བཏང་ཐུབ་པའི་གནས་སྟངས་བྱུང་ཤག་ཁྱོན་བསྡོམས་པའི་ཕྱི་རྒྱལ་ལ་ད་ལྟ་གསོ་རིག་ཨི་མིའུན་བུ་སི་ཊར་པེ་ཀེཇ་དེ་676འདུག་བཏང་ཟིན་པའི་གནས་སྟངས་རེད་ཤག་དེ་བཞིན་གྱི་འཕྲོད་ལས་པ་དང་ཨ་ནི་མདུན་ལ་ཡ་འདུག་ཞབས་ཞུ་ཞུ་མཁན་མི་གྲངས་464ཆགས་ཀྱི་འདུག་དེ་ནས་བླ་གཉན་གྱི་ན་ཚ་ཡོད་པ་དེ་ཚོ་ལ་མི་གྲངས་དེ་457ཆགས་ཀྱི་འདུག་ཁྱོན་བསྡོམས་པའི་གི་ད་མི་12416ལ་ད་ལྟའི་ཆ་ལ་ད་གསོ་རིག་གི་ལུས་སེམས་ནུས་གསོའི་སྨན་དེ་འདུག་རིན་མེད་ཐོག་ནས་བགོ་འགྲེམས་ཞུ་ཐུབ་པ་བྱུང་ཤག་ད་དེ་བཞིན་གྱི་ནད་ཡམས་སྔོན་འགོག་དང་འབྲེལ་བའི་ཐོག་ནས་ས་གནས་ཆ་ཚང་ལ་འདི་ནས་ལམ་སྟོན་སྤེལ་བ་ནང་བཞིན་གྱི་ད་ལས་ཁུངས་དང་སྨན་ཁང་དང་མི་ཚོགས་འདུ་འཛོམས་བྱེད་ས་དང་དེ་ཚོ་ཆ་ཚང་ལ་ཡ་དུག་སེལ་སྨན་ཆུ་གཏོར་ཡ་དང་དེ་ཚོ་ལས་འགུལ་འདི་ད་ལྟ་འགྲོ་བཞིན་པ་འདུག་ཆགས་བསྡད་ཤག་ད་ད་ལྟ་བདུན་ཕྲག་འདིའི་ནང་ལ། རྩ་བའི་ད་ལྟ་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་མི་28ཅིག་ལ་ཁ་སང་ད་ལྟའི་གི་ཀོ་བིད་ད་ལྟའི་གཉན་སྲིན་ཀོ་བིད་ཏོག་དབྱིབས་གཉན་རིམས་19གི་གཉན་སྲིན་འདི་ཡོད་མེད་འདུག་བརྟག་དཔྱད་སུ་ཝེབ་སེམ་པལ་ལེན་པའི་ཐོག་ནས་ཨ་ནི་ད་ལྟ་སྣ་ཁུག་དང་མིད་པ་གཉིས་ཆ་ནས་ཨ་ནི་འདུག་བརྟག་དཔྱད་ལེན་པའི་ཐོག་ནས་འདི་བརྟག་དཔྱད་ཟིན་པའི་གནས་སྟངས་ལ་མི་28འདི་ད་ལྟ་ནད་རྟགས་ཐོན་མི་འདུག་ད་ད་རིང་ང་ཚོ་ད་ལྟ་མི་20ཅིག་ད་རང་ཞོགས་ཀས་ད་ལྟ་སྒྲིག་འཛུགས་རེད། བདེ་ལེགས་སྨན་ཁང་སྨན་པ་ངོས་ནས་ད་ལྟའི་གི་ཆ་ལ་ཨ་ནི་ཐྲོ་ཊི་དང་ན་སལ་གཉིས་ཆ་ནས་སུ་ཝེབ་སེམ་པལ་དེ་ལེན་ནས་ད་སང་ཉིན་འདུག་གྲུབ་འབྲས་ཐོན་ཡོང་གི་རེད་ཟེར་ནས་དེ་གཅིག་རྡ་རམ་ས་ལ་ཁུལ་ལ་ད་ལྟའི་ཆ་ལ་དེ་ནད་འབུ་ཡོད་མེད་བརྟག་དཔྱད་བྱེད་པའི་གནས་སྟངས་དེ་འདུག་ཟིན། ད་ས་གནས་ཁག་ལ་རྩ་བའི་ང་ཚོ་བདུན་ཕྲག་འདིའི་ནང་ལ་ཞུ་ཐུབ་པ་བྱེད་དགོས་བསམ་སོང་། ཡིན་ནའི་གི་ད་ལྟའི་ཆ་ལ་ཌ་ཊ་དེ་ཆ་ཚང་ཅིག་འབྱོར་ཐུབ་མ་སོང་། དེ་ཡིན་དུས་ས་གནས་ཁག་གི་ཨ་ནི་ས་གནས་ཁག་ལ་ཡ་ད་ལྟ་ནད་འབུ་ཡོད་མེད་བརྟག་དཔྱད་བྱེད་ཡས་དེ་ཚོ་ང་ཚོ་འདུག་སེ་རིམ་པ་འདུག་སེ་རྗེས་ལ་འདུག་ཞུ་ཡས་ཡིན། དེ་བཞིན་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རེས་བདུན་ཕྲག་འདིའི་ནང་ལ་ཁྱོན་གཞིས་ཆགས་གྲངས་19ཆགས་ཀྱི་འདུག་ཨ་ནི་མི་གྲངས་400ཙམ་ཅིག་ལ་ཨ་ནི་ད་ལྟ་འདུག་སེ་ནས་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་ཡོད་མེད་དང་དེ་ཚོའི་ཐོག་ཁ་པར་ཐོག་ནས་རྒྱུས་ལོན་ཐུབ་པ་དང་ཡང་སློབ་གསོ་ལམ་སྟོན་དགོས་ཡོད་པ་དེ་ཚོ་ལ་ལམ་སྟོན་འདུག་སེ་གནང་ཟིན་པའི་གནས་སྟངས་འདུག་ཆགས་ཀྱི་འདུག་ཞེས་ཞུ་ཡས་ཡིན། དེ་གའི་དེ་ད་ལྟ་ཚོགས་ཆུང་གི་རྩ་བའི་ད་འདུག་སེ་ནས་ལས་དོན་སྤེལ་བ་དང་ནད་གཞི་ཕོག་པ་དང་དེ་ཚོ་གནས་སྟངས་འདུག་ཆགས་ཀྱི་འདུག་ད་ད་ལྟ་མཐའ་མ་དེ་ལ་ང་ཚོ་ཐུགས་སྣང་ལམ་སྟོན་ཟེར་ནས་ཡོད་རེད། ཐུགས་སྣང་ལམ་སྟོན་འདི་ནང་ལ་རྩ་བའི་ད་ལྟ་ང་ཚོ་ད་ལྟ་ཕྱི་ལུགས་སྨན་པ་ཌོག་ཊར་བརྩོན་འགྲུས་ལགས་ནས་འདུག་སེ་མར་གནང་གི་རེད། ཡིན་ནའི་ད་ལྟའི་ཆ་ལ་ད་ཛ་དྲག་ཛ་དྲག་ཟེར་ནས་ད་ཅིག་འདི་ནས་ཞུ་དགོས་ཡ་གཅིག་ལ་ད་སོ་སོ་རང་ཉིད་ཀྱིས་ད་ག་རེ་བྱེད་ཐུབ་ཀྱི་རེད། རང་ཉིད་ནས་ག་རེ་བྱེད་ཐུབ་ཀྱི་རེད། སོ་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 ངོས་ནས་ནད་ཡམས་འདི་ཁྱབ་གདལ་སྔོན་འགོག་ལ་ག་རེ་བྱེད་ཐུབ་ཀྱི་རེད་ཞུས་པ་ཡིན་ན། འདི་སྲུང་སྐྱོབ་བྱེད་ཡ་དང་སོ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 ་སྲུང་སྐྱོབ་བྱེད་ཡ་གཅིག་ཡོད་རེད། དེ་ནས་མི་གཞན་པ་ལ་ཕར་ན་ཚ་འདི་ནད་ཡམས་འདི་མ་འགོས་ཡ་ལ་སྲུང་སྐྱོབ་བྱེད་ཐུབ་ཡ་དེ་སོ་སོ་རང་ལ་འདུག་ལས་འགན་འདི་ཆགས་བསྡད་དུས་ག་ནས་དེ་ཚོ་ཨ་ནི་སོ་སོའི་ངོས་ནས་དང་དུ་བླངས་ནས་འདུག་སེ་གནང་རོགས་གནང་ཞུ་ཡས་ཡིན། འདི་དང་གཅིག་བྱས་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ད་ལྟ་འཕྲོད་བསྟེན་ལས་ཁུངས་ཚོགས་ཆུང་ངོས་ནས་སྤྱི་ཟླ་4པའི་ཚེས་19ཉིན་མོ་འདི་ལ་ང་ཚོ་ད་ལྟ་སྤྱི་བཏང་རྩ་བའི་ད་རྒྱ་གར་ནང་ལོགས་ལ་ཡ་ལས་ཁུངས་དང་དེ་གའི་ཆ་ཚང་སྒོ་ཕྱེ་དུས་ག་ནས་ལས་ཁུངས་དེ་ཚོའི་ནང་ལོགས་ལ་ཡ་ད་ཚོགས་འདུ་ཚོགས་ཡ་རེད། མི་ཐུག་འཕྲད་བྱེད་ཡ་རེད། ཕྱི་ལོགས་ནས་ཡང་གཟིགས་སྐོར་ཕེབས་མཁན་དེ་འདྲས་རེད། དེ་ཚོ་ཡིན་པ་ཡིན་ནའི་གི་ད་ལྟའི་ཆ་ལ་ང་ཚོ་ལམ་སྟོན་དེ་ཆ་ཚང་རྩ་བའི་ད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་འདུག་སེ་ལམ་སྟོན་རྒྱས་པོ་ཞིག་འདུག་དེ་ཡིན་ནའི་དེ་གའི་ཆ་ཚང་ཅིག་མ་དགོས་ཐོག་ནས་ང་རང་ཚོ་སྒྲིག་འཛུགས་དང་འབྲེལ་བའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་པའི་གི་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་ང་ཚོ་ད་ལྟ་དེ་ལས་ཀ་བྱེད་ཡུལ་དེ་ལ་ནི་ཀོ་བིད་ད་ལྟ་ཏོག་དབྱིབས་གཉན་རིམས་19དེ་ཁྱབ་གདལ་སྔོན་འགོག་གི་ཆེད་དུ་ལམ་སྟོན་ཅིག་བོད་ཡིག་ནང་དུ་བཟོས་བཞག་ཡོད་རེད། དེ་ཡིན་ནའི་ཆ་ཚང་གི་ད་ལྟ་དྲ་རྒྱ་ནང་ལ་འདུག་གཟིགས་རྟོག་ཐུབ་ཀྱི་ཡོད། དེ་ཡིན་དུས་ད་ལྟའི་ཆ་ལ་ཡིན་ནའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་རེད། སྒྲིག་འཛུགས་ཀྱི་ཚོགས་པ་ཁག་ནས་ད་སོ་སོའི་གི་ལས་ཁུངས་ནང་ལོགས་ལ་སྤེལ་དགོས་ཡ་ག་རེ་ག་རེ་ཡོད་མེད་དེ་གའི་དེ་ཆ་ཚང་ཅིག་དྲ་རྒྱ་ཐོག་ནས་གཟིགས་རོགས་གནང་ཞུ་ཡས་ཡིན། ཨ་ནི་གཙོ་ཆེ་ཤོས་དེ་ད་ལྟའི་གི་འདི་རེད་ཤག་ཚོགས་འདུ་ཚོགས་པ་རེད། དེ་ཚོའི་ནང་ལོགས་ལ་རྩ་བའི་གི་ད་ནད་ཡམས་སྔོན་འགོག་དང་འབྲེལ་བའི་གི་གནས་ཚུལ་དེ་གའི་དེ་རེད་ཤག་དེ་གའི་དེ་ཆ་ཚང་ཅིག་ཨ་ནི་ཚང་མ་ཚོགས་བཅར་བ་ཚང་མ་གི་མཁྱེན་རྟོགས་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་དེ་ནས་ཨ་ནི་སྔོན་འགོག་དང་འབྲེལ་བའི་གི་ད་ད་ལྟ་སེ་ནི་ཊའི་ཛེ་ཤན་ད་ལྟ་དུག་སེལ་བྱེད་ཡ་དང་དེ་ཚོའི་ཡོ་བྱད་དང་དེ་གའི་ཆ་ཚང་ཅིག་ཨ་ནི་ལས་ཁུངས་རེད། སོ་སོའི་ཚོགས་པ་ཁག་ལ་འདུག་མཐུན་རྐྱེན་བསྐྲུན་ཐུབ་པའི་གནས་སྟངས་དེ་ཆགས་ཀྱི་འདུག་དེ་ནས་གསུམ་པ་དེ་ད་ལྟ་ནད་རྟགས་གལ་སྲིད་ཚོགས་འདུ་ཚོགས་མཁན་དང་ལས་ཁུངས་ལ་བཅར་མཁན་ནང་ལོགས་ནད་རྟགས་ཡོད་པ་དེ་འདྲས་དང་དམིགས་བསལ་གྱི་ད་དོགས་པ་དེ་འདྲས་བྱུང་པ་ཡིན་པ་ཡིན་ན། དེ་ཚོ་ཨ་ནི་ཚོགས་འདུ་ལ་ཕེབས་མ་དགོས་པ་གཙོ་འདོན་གནང་ཡ་དང་ནང་ལ་འདུག་བྱས་ནས་ཟུར་བཀག་བྱས་ནས་བཞུགས་དགོས་ཡ་དེ་ཚོ་གཙོ་འདོན་གནང་དགོས་ཀྱི་འདུག་དེ་ནས་གལ་ཆེ་བ་གཅིག་ལ་ད་ལྟ་ཚོགས་འདུ་ཚོགས་སའི་གི་ཚོགས་ཁང་དེ་ཚོ་ཡིན་པ་ཡིན་ན་རླུང་འགྲོ་ཡག་པོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་མི་མང་པོ་ཡོད་དུས་ག་ནས་ད་ཅིག་ཡར་མར་རླུང་འགྲོ་ས་དེ་ཚོ་ཡག་པོ་དགོས་ཡ་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་ནི་ད་ལྟ་ང་ཚོ་ཚོགས་འདུ་ཚོགས་པའི་སྐབས་སུ་ལ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ཚོགས་འདུ་མ་ཚོགས་གོང་ནས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་གས་དེ་རྩ་བའི་ཚོགས་འདུ་མ་ཚོགས་གོང་ནས་ཡིན་པ་ཡིན་ནའི་གི་ཚོགས་འདུ་ཚོགས་དགོས་ཡ་ལ་ད་ཞེ་པོ་ཅིག་དོན་དག་ཆེན་པོ་ཡོད་ན་མ་གཏོགས་གཞན་ཡང་དྲ་རྒྱ་ཐོག་ནས་ཚོགས་འདུ་ཚོགས་ཡ་དེ་འདྲའི་གི་ཐབས་ལམ་ཡོད་རེད། དེ་ཚོ་ཡིན་ནའི་སྤེལ་ཐུབ་ཡ་གལ་ཆེན་པོ་ཡིན་པ་དེ་ཅིག་ གནང་དགོས་ཀྱི་འདུག་ཡང་ཚོགས་འདུའི་ནང་ལོགས་ལ་ཚོགས་བཅར་གནང་མཁན་ཡིན་པ་ཡིན་ནའི་མི་དགོས་ངེས་ཅན་མ་གཏོགས་ཡང་ཅིག་མི་ག་རེ་དགོས་ངེས་ཅན་མེད་པ་དེ་འདྲས་མང་པོ་ཅིག་འདུ་འཛོམས་གནང་མ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ཚོགས་འདུ་འཚོགས་པའི་སྐབས་སུ་ལ་ཡང་ལུས་ཁམས་མ་བདེ་བ་དང་ནད་རྟགས་ཡོད་པ་དེ་འདྲས་ཡིན་པ་ཡིན་ན་ཚོགས་བཅར་གནང་མ་དགོས་ཡ་གཙོ་འདོན་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་ད་ལྟ་ཅིག་རེཌ་ཛོན་ཟེར་ནས་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་ཉེན་ཚབས་ཆེ་བའི་ས་ཁུལ་ནས་ཡོང་མཁན་དེ་ཚོ་ལ་དམིགས་བསལ་གྱི་ད་ལྟ་དེ་ཁོ་རང་ཚོ་ཉེན་ཚབས་ཆེ་བའི་ས་ཁུལ་ནས་ཡོང་བ་ཡིན་པ་དེ་ད་ལྟའི་གི་ཆ་ལ་ཚོགས་བཅར་བ་དེ་ཚོ་ཆ་ཚང་ལ་ཅིག་གོ་རྟོགས་སྤེལ་ཡ་དང་ཁོ་རང་ཚོ་ངོས་ནས་ཚོགས་བཅར་བ་ངོས་ནས་ཀྱི་ཤེས་རྟོགས་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་ཚོགས་འདུ་འཚོགས་པའི་སྐབས་སུ་ལ་ཡ་རྩ་བའི་མི་སོ་སོ་གི་གློག་འཕྲིན་ཁ་བྱང་རེད། དེ་ནང་བཞིན་གྱི་ད་མིང་རེད། ཁ་པར་འབྲེལ་གཏུག་བྱེད་ས་ཁ་པར་རེད། ཨ་ནི་བཞུགས་སའི་གི་བཞུགས་ཡུལ་དང་དེ་གའི་དེ་ཆ་ཚང་ཅིག་ཨ་ནི་ཚུར་ཚོགས་པ་སུ་སུ་ཡིན་ནའི་ཚོགས་འདུ་ག་པར་ཚོགས་ཀྱི་ཡོད་ནའི་དེའི་ཚོགས་སྡེ་ངོས་ནས་ལེན་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ནས་ཚོགས་འདུ་འཚོགས་པའི་སྐབས་སུ་ཡིན་པ་ཡིན་ནའི་གི་ཚོགས་འདུ་མ་འཚོགས་སྔོན་ནས་ཡིག་ངག་གཉིས་ཐོག་ནས་ཨ་ནི་ད་ལྟའི་གི་ཚོགས་འདུ་དེ་ནང་ལ་ཚོགས་བཅར་གནང་མཁན་ཚང་མ་ལ་ཡང་ནད་ཡམས་འདིའི་གི་སྔོན་འགོག་ཐོག་ལ་ལམ་སྟོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ། སྔོན་འགོག་གི་ལམ་སྟོན་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་ཁྲུས་ཁང་རེད། གསང་སྤྱོད་རེད། དེ་ནང་བཞིན་གྱི་ཚོགས་ཁང་རེད། དེ་ནང་བཞིན་ཞལ་ལག་བྱེད་ས་དང་དེ་གའི་ཆ་ཚང་ལ་ནི་ད་ལྟ་དུག་སེལ་གྱི་སྨན་ཆུ་བཞག་ཡ་དང་དེ་ཚོའི་གི་མཐུན་རྐྱེན་སྦྱར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་ཚོགས་ཁང་ནང་ལོགས་ཡིན་པ་ཡིན་ན་གལ་སྲིད་ས་ཆ་ཡོད་པ་ཡིན་ན་མི་གཉིས་བར་ལ་ཉུང་མཐའ་ལ་ད་ལྟ་རྒྱང་བཀྱེད་གནང་དགོས། མི་ཊར་1་གི་ད་ལྟ་དེ་བར་ཐག་བཞག་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་དེ་བཞིན་གྱི་ཚོགས་ཁང་དུ་སྒོ་སྒེའུ་ཁུང་ཆ་ཚང་ཕྱེ་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་ཚོགས་འདུ་འཚོགས་པའི་རྗེས་ལ་ཡིན་པ་ཡིན་ནའི་གི་ཚོགས་འདུ་འཚོགས་པའི་རྗེས་ལ་ཟླ་བ་1་བར་དུ་ལ་ཨ་ནི་ད་ལྟའི་གི་ཚོགས་བཅར་བ་དེ་ཚོའི་ཆ་ཚང་གི་ད་ལྟ་འབྲེལ་གཏུག་ཁ་པར་རེད། དེ་གའི་དེ་ཆ་ཚང་ཅིག་ཨ་ནི་ཡང་ཉར་དགོས་ཡ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདི་ཡིན་པ་ཡིན་ནའི་གནས་སྟངས་ཁ་ཤས་ལ་ཡང་ཚོགས་འདུ་ཚར་བའི་རྗེས་ལ་མི་དེ་ལ་ཡང་ཅིག་ནད་ཡམས་ཉི་མ་གཅིག་གཉིས་ནང་ལོགས་ལ་ནད་ཡམས་ནད་གཞི་ཕོག་པ་ར་སྤྲོད་བྱུང་པ་ཡིན་པ་ཡིན་ན་ཨ་ནི་ཡང་དེ་དང་འབྲེལ་བ་ཡོད་རྒྱུ་མི་དེ་གའི་དེ་ཆ་ཚང་ཅིག་ད་ལྟའི་ཚོགས་འདུ་ལ་འདུག་བཅར་བསྡད་དུས་ག་ནས། དེ་ཚོ་གཅིག་ཡིན་པ་ཡིན་ནའི་གི་ཚོགས་འདུ་ཚར་བའི་རྗེས་ལ་ཟླ་བ་1་བར་དུ་ལ་ཨ་ནི་དེ་གའི་དེ་ཆ་ཚང་ཅིག་ཌེ་ཊ་ལབ་དགོས་རེད། ད་ལྟའི་གི་ཌི་ཊེལ་སི་དེ་གའི་ཆ་ཚང་ཅིག་ཉར་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་ད་ལྟ་ཚོགས་འདུ་དང་འབྲེལ་བའི་གི་ཐོག་ནས་རྩ་བའི་ད་ལྟ་དྲ་རྒྱ་ནང་ལ་ཡོད་རེད། དེ་ཡིན་ནའི་གི་ད་ལྟ་འདུག་སེ་མ་ཅིག་ཡང་མི་མང་རེད་མང་ཆེ་གི་ད་ཤེས་རྟོགས་མཁྱེན་རྟོགས་ཡོང་ཡ་ཆེད་དུ་ལ་འདུག་ཟེར་ནས་ཞུས་པ་ཡིན། འདི་དང་སྦྲགས་ནས་ད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་གཉན་རིམས་འདི་ད་མཁའ་རླུང་བརྒྱུད་ནས་ཁྱབ་གདལ་བྱེད་ཀྱི་འདུག་ཟེར་ནས་ཚན་རིག་པ་མང་པོ་ཅིག་གིས་ད་ལྟའི་ཆ་ལ་སྙན་ཐོ་འདུག་ཕུལ་བ་དེ་ལ་ཨ་ནི་འཕྲོད་བསྟེན་སྒྲིག་འཛུགས་ངོས་ནས་ཀྱི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ངོས་ནས་རྒྱབ་གཉེར་བྱས་པའི་གནས་སྟངས་དེ་ལ་ཆ་དུས་ག་ནས་ང་ཚོ་ཚང་མ་ཕྱི་ལ་ད་ལྟ་མི་མང་འདུ་འཛོམས་བྱེད་ས་རེད། ཕྱི་ལ་ག་དུས་ཕེབས་པ་ཡིན་ནའི་ཁ་རས་གྱོན་ཡ་འདི་ད་རྒྱལ་ཁབ་ཕྱི་རྒྱལ་འདྲ་པོ་ཆ་བཞག་ན་ཡུ་རོབ་རེད། ཨ་རི་རེད། དེ་ནང་བཞིན་ད་རྒྱ་གར་ནང་ལོགས་ཡིན་པ་ཡིན་ནའི་ཁ་རས་གྱོན་ཡ་འདི་ངེས་པར་དུ་གྱོན་དགོས་ཡ་ཅིག་དང་མ་གྱོན་པ་ཡིན་ན་ཉེས་ཆད་ཕོག་ཡ་དང་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་བོད་མི་ཆ་ཚང་གིས་འདུག་སེ་ཕྱི་ལ་ཕེབས་པ་ཡིན་ན་རང་ཉིད་གཅིག་པོ་སྲུང་སྐྱོབ་མིན་པ་གཞན་པ་ལ་ཡ་ཁྱབ་གདལ་མ་འགྲོ་ཡ་ཆེད་དུ་ལ་ཁ་རས་དེ་ཡིན་གཅིག་མིན་གཅིག་གྱོན་དགོས་ཀྱི་ཡོད་པ་འདི་གཅིག་ཡང་བསྐྱར་འབོད་སྐུལ་ཞུ་ཡ་ཡིན། འདི་དང་སྦྲགས་ནས་ད་རྩ་བའི་ད་ལྟ་ཕྱི་ལོགས་ནས་ཅ་ལག་ཉོ་ཡ་རེད། ཚལ་དང་སྔོ་ཚལ་ལ་སོགས་པ་དེ་ཚོ་ཉོས་པ་ཡིན་ནའི་གི་ཨ་ནི་ད་ལྟ་ཆུ་གིས་གཙང་མ་འཁྲུ་དགོས་ཡ་དེ་གལ་ཆེན་པོ་བྱས། ཅ་དངོས་རིགས་དེ་ཚོ་ཡིན་པ་ནི་རེད། ལམ་སང་ནང་ལ་འཁྱེར་དགོས་ཀྱི་མེད་ན་ཕྱི་ལོགས་ལ་འདུག་བཞག་བྱས་དུག་སེལ་གནང་དགོས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་འདི་རྩ་བའི་ད་ལྟའི་ཆ་ལ་ད་མི་མང་ལ་མཁྱེན་རྟོགས་རང་གི་ཆེད་དུ་ལ་ཡང་བསྐྱར་ཡང་ནས་ཡང་དུ་དྲན་སྐུལ་ཞུ་བ་དེ་འདུག་ཆགས་ཀྱི་འདུག་ད་འདིའི་རྗེས་ལ་འབྲོག་རུ་བརྩོན་འགྲུས་ལགས་ནས་དམིགས་བསལ་གྱི་ད་ཆེད་ལས་པའི་ངོས་ནས་ལམ་སྟོན་གནང་ཡ་དེ་འདུག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། མཚམས་གཅོད་ལགས་ཐུགས་རྗེ་ཆེ། གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་འདི་མང་ཚོགས་ནང་ལ་ཡ་ཅིག་དོགས་པ་དེ་འདྲས་དང་དེ་འདྲས་ཁ་ཤས་ཡོད་ས་དེའི་ཐོག་ལ་ཡ་གསལ་བཤད་བྱས་ན་བསམ་སོང་། མང་པོ་ཅིག་གིས་ད་ལྟ་སྒོ་དབྱེ་ཟུར་བཀག་ནང་ལོགས་ལ་ཡ་བཞག་དུས། ང་ཚོ་ཕ་གིའི་སྒོ་དབྱེ་ཟུར་བཀག་ནང་སླེབས་པ་དང་བརྟག་དཔྱད་ག་ཅིག་བྱེད་དགོས་མ་རེད་ཟེར་བྱས་ཁ་ཤས་ཀྱིས་དེ་འདྲས་ཡང་སེམས་འཚབ་དེ་འདྲས་ཡོད་ས། མགྱོགས་པོ་བྱས་ན་ནི་མར་མགྱོགས་པོ་མར་སྒོ་དབྱེ་ཟུར་བཀག་ནས་མར་ཐོན་འགྲོ་ཡ་དེ་ཐོན་ཡ་རག་ས་རེད་ཟེར་དེ་འདྲས་ཀྱི་སེམས་འཚབ་བྱེད་མཁན་དང་དེ་འདྲས་ཡོད་ས། དེའི་ཐོག་ལ་ཡ་ད་ལྟ་ང་ཚོའི་གི་རྒྱ་གར་གཞུང་གི་ལམ་སྟོན་ག་རེ་རེད་ཟེར་ན། སྒོ་དབྱེ་ཟུར་བཀག་ལ་ཕེབས་པ་བྱས་ད་ག་ནང་བཞིན་ནད་པ་མཉམ་དུ་ཐུག་འཕྲད་བྱུང་། འགོས། ན་ཚ་སོ་སོ་ལ་འགོས་ཡོད་པ་རེད་ཅིག་ཡིན་ན། འདིའི་གི་བརྟག་དཔྱད་བྱས་རྗེས་ནད་འབུ་ཐོན་ཡ་ལ་ཡ་ཉི་མ་5་ཙམ་ཅིག་འགོར་འགྲོ་གི་འདུག་གཟུགས་པོ་ནང་ལོགས་བརྟག་དཔྱད་བྱས། དེའི་སོང་ཙང་རྒྱ་གར་གཞུང་གི་ལམ་སྟོན་ནང་ལོགས་ལ་ཡ་ཉི་མ་5་གི་རྗེས་ལ་མ་གཞི་བརྟག་དཔྱད་བྱེད་ཆོག་གི་མ་རེད་ཟེར་བྱས་དེ་འདྲས་ཞིག་ལམ་སྟོན་ཡོད་རེད། ད་འདིའི་མཉམ་དུ་རྒྱབ་ལོགས་ཀྱི་རྒྱབ་ལྗོངས་དེ་ལ་ཡ། ཚན་རིག་པ་ཚོས་བརྟག་དཔྱད་བྱེད་དུས་འདི་ག་རེ་རེད་འདུག་ཟེར་ན། གལ་སྲིད་ཉི་མ་5་ནང་ཚུད་བྱས་པ་ཡིན་ན། བརྒྱ་ཆ་70་མ་ཟིན་ཙམ་ཅིག་ན་ཚ་ཡོད་པ་རེད་ཅིག་ཡིན་ན་མི་བརྒྱ་ཆ་70་མ་ཟིན་ཙམ་ཅིག་ལ་ཡ་འདི་ནད་འབུ་འདི་རྩད་ཆོད་ཐུབ་ཀྱི་མི་འདུག་ཐོན་གྱི་མི་འདུག་དེའི་སོང་ཙང་ཨ་ནི་ཉི་མ་དང་པོ་ག་རེ་ཟ། ན་ཚ་ཡོད་པའི་མི་དང་དེ་འདྲའི་ཐུག་འཕྲད་བྱས་པ་འདྲ་ཅིག་ཡིན་ནའི་རེད། ད་ག་ནང་བཞིན་ད་ཅིག་ད་སྒོ་དབྱེ་ཟུར་བཀག་ནང་ལོགས་ལ་ཡ་ཕེབས་ཡོང་དུས་ཉི་མ་ལྔ་ནང་ལ་བྱེད་མ་དགོས་པའི་རྒྱུ་མཚན་དེ་དེ་རེད། དེ་ནས་ད་ཉི་མ་ལྔའི་གི་རྗེས་ལ་ཡ་དུས་བརྟག་དཔྱད་བྱེད་འགྲོ་དུས་དེ་ག་རེ་ཟེར་ན། ན་ཚ་ཡོད་ནའི་ད་ནད་འབུ་ཡར་ཐོན་ཡས་འདི་གི་མཚམས་མཚམས་ཡང་མ་ཐོན་པ་དེ་རེད། འདི་བརྒྱ་ཆ་རྦད་མར་ཆག་བྱས་70་ནས་20་བར་མར་ཆག་འགྲོ་གི་འདུག་དེ་སོང་ཙང་ད་ང་ཚོས་ད་ལྟའི་ཆ་ལ་ཡ་བརྟག་དཔྱད་བྱས་ཏེ་ཉི་མ་ལྔ་ཚང་ཡོད་ན་མ་གཞི་ང་ཚོ་བརྟག་དཔྱད་བྱེད་དགོས་པ་མ་རེད། འདི་དེ་གཅིག་བྱས། ད་ད་ག་ནང་བཞིན་ད་ཅི་སྔོན་ལ་ཞུས་པ་ནང་བཞིན་རེད། བརྟག་དཔྱད་བྱས་ཡོད་དེ་བརྟག་དཔྱད་བྱས་ན་དེ་ལ་ཡ་ན་ཚ་འདི་ཐོན་ཡོད་ན། བརྒྱ་ཆ་ད་ཅིག་ན་ཚ་འདི་ནད་འབུ་འདི་མི་འདུག་ཟེར་བྱས་ན་ཚ་ནེ་གེ་ཊིབ་རེད་འདུག་ཟེར་ན་ང་ཚོ་ག་ཚོད་ཀྱི་བློ་བདེ་པོ་ཡོང་གི་རེད། བརྒྱ་ཆ་80་ད་འགྲིག་གོ་ཏན་ཏན་ཏག་ཏག་ཏན་ཏན་ཏིག་ཏིག་རེད་དེ། ཡིན་ནའི་བརྒྱ་ཆ་20་ཅིག་ད་དུང་ང་ཚོ་ལྷག་བསྡད་ཀྱི་འདུག་དེ་སོང་ཙང་ང་ཚོའི་གི་ལམ་སྟོན་ལ་ཡ་ག་རེ་ཟེར་ན་སྒོ་དབྱེ་ཟུར་བཀག་དང་ཡིན་ནའི་རེད། ད་ནང་བཞིན་ཁང་ཁྱིམ་ཟུར་བཀག་ལ་བཞུགས་མཁན་དེ་ལ་ཡ་ཉུང་མཐའ་ལ་མ་མཐའ་ལ་ཉི་མ་14་དེ་བཞུགས་རོགས་བྱེད་ཟེར་བ་རྒྱུ་མཚན་ག་རེ་ཟེར་ན། དུས་ཡུན་འདི་མར་རྒྱུན་རིང་རུ་རིང་རུ་འགྲོ་དུས་ནད་འབུ་འདི་གི་འགོས་ཡག་གི་ནུས་པ་འདི་ཉུང་རུ་འགྲོ་གི་ཡོད་ཙང་ཨ་ནི་མི་གཞན་པ་ལ་ཡང་ན་ཚ་འགོས་ཡག་དེ་ཉེན་ཁ་ཉུང་རུ་འགྲོ་གི་འདུག་དེ་སོང་ཙང་རྣམ་པ་ཚོ་ང་ཚོའི་ད་དུང་ངོས་ནས་ཡང་བསྐྱར་འབོད་སྐུལ་དེ་ག་རེ་ཟེར་ན་ད་ཅི་སྔོན་ལ་ཡ་འཕྲོད་བསྟེན་ལས་ཁུངས་ནས་ཚེ་རིང་ལགས་རེད། ད་ག་ནང་བཞིན་ཨེམ་ཆི་མཚམས་གཅོད་ལགས་ཀྱིས་གསུངས་པ་ནང་བཞིན་ཁ་རས་དེ་ཡག་པོ་མཆོད་ཡ་བྱས། ད་ག་ནང་བཞིན་ཕྱག་ཡང་སེ་ཡང་སེ་བསིལ་ཡ་བྱས། འདི་བྱས། ད་སྒོ་དབྱེ་ཟུར་བཀག་ནང་ཉི་མ་14་དེ་ཟུར་ཨ་ནི་ཕན་ཚུན་བར་བར་ཐག་ཉར་ཡ་དེ་མི་ཊར་2་བར་ཐག་ཉར་ཐུབ་ན་དེ་འདྲའི་གི་ད་ཅིག་ན་ཚ་འགོས་ཡ་དང་དེ་ཚོ་ཉེན་ཁ་ཉུང་རུ་འགྲོ་གི་འདུག་ཨ་ནི་ཉི་མ་14་འདི་ཡིན་གཅིག་མིན་གཅིག་གང་ཐུབ་ཐུབ་བཞུགས་རོགས་གནང་ཟེར་བྱས་འདི་ང་ཚོས་འབོད་སྐུལ་ཡིན། འདི་བྱས། ད་ག་ནང་བཞིན་ད་རྣམ་པ་ཚོ་མང་པོ་ཅིག་ཡང་ད་གསར་འགྱུར་བརྒྱུད་ལམ་ཁག་དང་དེ་འདྲའི་ནང་ལོགས་ལ་ཡ་གསན་བྱས་བརྟག་དཔྱད་གཉིས་གསུམ་ཅིག་འདུག་ད་དེ་ཚོ་ག་འདྲ་བྱེད་ཀྱི་ཡོད་ན་ཟེར་བྱས་ད་ལྟ་ང་ཚོ་སེམ་པལ་ལེན་བཞིན་པ་དེ་ད་ད་ལྟའི་བཙན་བྱོལ་ནང་ལོགས་ལ་ཡ་ད་ལྟ་ཧུན་སུར་རབ་རྒྱས་གླིང་ལ་ཕན་བདེ་སྨན་ཁང་བྱས་ད་མ་གིར་སེམ་པལ་ལེན་གྱི་ཡོད་རེད། ད་ག་ནང་བཞིན་ང་ཚོ་དེ་བཞུགས་སྒར་ལ་ཡ་བདེ་ལེགས་སྨན་ཁང་གི་མ་གིར་ད་ལྟ་སྣེ་ལེན་ཁང་ལ་ཡ་སེམ་པལ་ལེན་གྱི་ཡོད། ད་ང་ཚོ་མ་གིར་གཉིས་ཀ་གི་ད་ལྟ་དེ་ཊེ་སི་ཊིང་བྱེད་ཡ་གི་དེ་བརྟག་དཔྱད་བྱེད་ཡ་དེ་RT-PCR་ཟེར། ད་ད་ལྟ་རྒྱ་གར་གཞུང་གིས་འཛམ་གླིང་ཡོངས་ལ་ཡ་ད་ད་ལྟ་དེ་ཚད་གཞི་ལྡན་པ་ད་ད་གཞི་བཞག་ས་དེ་དེ་ད་ག་རང་སྒང་བརྟག་དཔྱད་བྱེད། ང་ཚོས་གི་དེ། ད་ག་རེ་ཟ་མིད་པ་དང་ཁ་དང་མིད་པ་བྱས། ད་ག་ནང་བཞིན་སྣ་ཁུག་ནས་འདིའི་མཆིལ་མ་གི་རྡུལ་ཕྲན་དེ་ཚོ་ལེན་བྱས་འདིའི་ནང་ལོགས་འདི་ད་འདི་སྒང་ད་བརྟག་དཔྱད་བྱེད་དགོས་རེད་བ། འདི་བྱས་ཡོང་དུས་ཙམ་ལ་འདི་ད་བརྟག་དཔྱད་ད་ལྟའི་ཆ་ལ་ཡ་ཚད་དང་ལྡན་པ་ཡག་ཤོས་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་ད་ན་ཚ་འདི་ད་ལྟ་ཀོ་བིད་19་གི་ན་ཚ་བརྟག་དཔྱད་བྱེད་ཡ་ལ། ད་འདི་མཉམ་དུ་ལ་ཡ་ཨེན་ཊི་བོ་ཌི་ཊེ་སི་ཊིང་ཟེར་ཅིག་ད་མང་པོ་ཅིག་གིས་འདི་ཁྲག་བརྒྱུད་ཅིག་བརྟག་དཔྱད་བྱེད་ཡ་རེད། ད་འདིའི་ཁྲག་བརྒྱུད་བརྟག་དཔྱད་བྱེད་དུས་འདི་ལ་ཡ་ག་རེ་འདུག་ཟེར་ན། འདིའི་བརྟག་དཔྱད་བྱས་ནས་སོ་སོ་ལ་ན་ཚ་ཡོད་པ་རེད་ཅེས་ནས་འདིའི་ཊེ་སི་ཊི་དེ་པོ་ཟི་ཊིབ་ཐོན་ཡ་ལ་ཡ། ང་ཚོའི་གཟུགས་པོའི་ནང་ན་ཚ་འགོག་ཐབས་བྱེད་ཨེན་ཊི་བོ་ཌི་ཟེར་ཅིག་འདི་ལ་ཡ། འདི་ཡོད་མེད་ལྟ་གི་ཡོད་ཙང་འདི་གཟུགས་པོའི་ནང་ལོགས་ལ་ཨེན་ཊི་བོ་ཌི་འདི་ཡར་འཕེལ་ཡ་ལ་བདུན་ཕྲག་གཅིག་ནས་བདུན་ཕྲག་གསུམ་བར་འགོར་གི་འདུག་ད་ཨེན་ཊི་བོ་ཌི་ཊེ་སི་ཊིང་བྱས་པ་རེད་ཅེས་ནས་ང་ལ་ན་ཚ་ཡོད་པ་རེད་ཅེས་ཡིན་ནའི་གི། བདུན་ཕྲག་གསུམ་རྗེས་ལ་བརྟག་དཔྱད་བྱས་ན་གཞི་ནས་ཐོན་ཡོང་གི་རེད། མ་གཞི་ད་ལྟ་བར་ལ་བྱས་པ་རེད་ཅེས་ཡིན་ན་འདི་གྲུབ་འབྲས་གང་ཡང་ཐོན་གི་མེད་ཙང་། འདིའི་རྒྱུ་རྐྱེན་ལ་ལྟོས་ནས་ད་ལྟའི་ཆ་ལ་ང་ཚོ་འདི་བྱེད་དགོས་པ་མ་རེད། འདི་བྱེད་འདི་སོང་ཙང་འདི་ན་ཚ་རྩད་ཆོད་ལ་འདི་གི་ཞེ་དྲག་ཕན་ཐོགས་མི་འདུག་འདི་དཔེ་མཚོན་ཞུས་པ་རེད་ཅེས་ཡིན་ན། ས་ཆ་གཅིག་ལ་མི་འདི་སླེབས་མི་གཅིག་སླེབས་མི་འགྲོ་འདུག་འགྲོ་མི་འདུག་ལྟ་ཡ་ཆེད་དུ་རྐང་རྗེས་ལྟ་བ་ནང་བཞིན་རེད་ཤག་ད་རྐང་རྗེས་ལྟ་ན་མི་སླེབས་ཡོད་ས་རེད་ཟེར་མི་ཤེས། ད་སྔོན་མ་ན་ཚ་ཕོག་འདི་དྲག་སྐྱེད་བྱུང་ཡོད་ནའི་གི་འདི་ཁོ་པོ་ཟི་ཊིབ་ཐོན་བསྡད་ཀྱི་རེད། ཁོ་སྔོན་མ་ན་ཚ་འདི་ད་ཕོག་ཡོད་ཙང་སོའི་གཟུགས་པོའི་ནང་ལ་ཤུལ་དུ་འདུག་ཡོད་མེད་ཞིག་ལྟ་དགོས་རེད་པ། དེ་སོང་ཙང་ད་ལྟའི་ཆ་ལ་ཨེན་ཊི་བོ་ཌི་ཊེ་སི་ཊིང་འདི་མ་བྱས་པའི་རྒྱུ་མཚན་འདི་རེད། འདི་གཅིག་བྱས། ད་གསལ་བཤད་ཞུ་ཡ་ལ་ད་ད་ལྟ་ཁ་སང་སྔོན་ལ་འདྲ་པོ་ཅིག་ཡིན་ན། གཅིག་ད་ཧུན་སུར་རབ་རྒྱས་གླིང་ལ་ཡ། བོད་མི་ཚོ་ད་ལྟ་སྒོ་དབྱེ་ཟུར་བཀག་ནས་ད་འདི་བརྟག་དཔྱད་བྱེད་ཡ་ཆེད་དུ་མར་ད་ཅིག་རྫོང་གི་སྨན་ཁང་ལ་མར་འགྲོ་དུས་མི་མང་པོ་བྱས་འདི་བྱས་རྗེས་ཕལ་ཆེར་ཉི་མ་གང་ཚང་ཟུར་ཅིག་འགོར་འགྲོ་གི་ཡོད་ས་རེད། ད་ད་ལྟ་ཕྱིས་སུ་ཨ་ནི་ཕ་གིའི་ད་ལྟ་ཕན་བདེ་སྨན་ཁང་རང་ལ་ཧུན་སུར་ཕ་གིའི་ད་ལྟ་འཕྲོད་བསྟེན་སྨན་ཁང་རང་ལ་ཡ་བརྟག་དཔྱད་བྱེད་དུས་ཨ་ནི་མང་པོ་ཅིག་འདུམ་བདེ་པོ་ཞེ་པོ་ཆགས་རྗེས་མང་པོ་ཅིག་ལ་ཡ་ཅིག་ག་རེ་ཟེར་དགོས་རེད། བརྟག་དཔྱད་དེ་མགྱོགས་པོ་ཡོང་ཡ་བྱས། ད་ག་ནང་བཞིན་སྟབས་བདེ་པོ་ཡོང་ཡ་བྱས། དེ་འདྲའི་ཞིག་གནས་སྟངས་ཆགས་བསྡད་ཡོད་ས་རེད། ད་ང་ཚོའི་ད་ལྟ་འདི་བཞུགས་སྒར་གཡས་གཡོན་ལ་ཡ་ང་ཚོའི་གི་ད་ཧ་གོ་བ་དང་གནས་སྟངས་འདི་ག་རེ་ཟེར་ན། ང་ཚོའི་གི་ད་ལྟ་འདི་ཊེ་སི་ཊིང་སེམ་པལ་ལེན་ཟེར་དགོས་རེད་བ། ད་ལྟ་འདི་ལུད་པ་དང་འདི་ཚོ་དེ་མ་བྱས་གོང་ལ་ཡ་ད་ནམ་ཞག་རྒྱུན་ཁོང་ཚོ་དེ་ད་ས་གནས་ཀྱི་སྨན་ཁང་དེ་ཚོ་ལ་Primary Health Center ཟེར་དགོས་རེད་བ། ས་གནས་ཀྱི་སྨན་ཁང་ཞིག་རྒྱ་གར་གཞུང་གི་སྨན་ཁང་དེ་ཚོ་ལ་བརྟག་དཔྱད་བྱེད་གར་འགྲོ་དགོས་རེད། དེ་དུས་འགྲོ་དུས་ཨ་ནི་ཕལ་ཆེར་ཆུ་ཚོད་ཉུང་མཐའ་ལ་ཆུ་ཚོད་3-4་ཅིག་འགོར་འགྲོ་གི་འདུག་མི་མང་པོ་བྱས་ཐོ་ཅིག་བརྒྱབ། ད་ག་ནང་བཞིན་ཐོ་བརྒྱབ་སྟེ་བརྟག་དཔྱད་བྱེད་དུས་ག་ལ་གང་འཚམ་ཕལ་ཆེར་ཉི་མ་ཕྱེད་ཀ་མ་ཟིན་ཅིག་ཉི་མ་ཆུ་ཚོད་3-4་ཅིག་ད་འགོར་འགྲོ་གི་འདུག་ ད་ལྟའི་ཆ་ལ་ཡ་ང་ཚོའི་གི་ཞོགས་ཀས་སྔ་པོ་ནས་ང་ཚོ་མར་ཕྱིན། ད་ལྟ་དེ་ལག་ཐོགས་ཁ་པར་བརྒྱུད་བྱས་ཕོམ་ཤོག་རྒྱག་མཁན་དེ་ཚོ་ཆ་ཚང་ཕར་བརྒྱངས་བཞག་དུས་ང་ཚོའི་གི་ད་མི་ད་ལྟ་སྒོ་དབྱེ་ཟུར་བཀག་ལ་བཞུགས་མཁན་ཚོ་ལ་ཡ་དུས་ཚོད་འགོར་ཡ་དེ་ཕལ་ཆེར་ཆུ་ཚོད་1་ཙམ་མ་ཞིག་འགོར་གི་མི་འདུག་འདི་ད་ང་ཚོ་ལ་ཡ་རྐང་མཐུན་རྐྱེན་སྦྱར་མཁན་དེ་ད་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་བྱས། ད་ག་ནང་བཞིན་གྱི་ད་ས་གནས་ཀྱི་རྒྱ་གར་གཞུང་གི་ས་གནས་ཀྱི་ད་ལྟ་ད་CMO office་ཛོ་ནལ་གཞུང་ནས་དེ་ཚོ་ང་ཚོ་ལ་ཡ་ད་ལྟ་བརྟག་དཔྱད་བྱེད་ས་གི་བླུགས་ས་viral transport media་ཟེར་གི་རེད་བ། ད་ལྟ་དེ་བརྟག་དཔྱད་བྱས་རྗེས་བླུགས་ས་དེ་ཚོ་དང་ད་བརྟག་དཔྱད་བྱས་ཆ་ཚང་རྒྱ་གར་གཞུང་གི་སྨན་ཁང་ནས་ང་ཚོ་མཐུན་རྐྱེན་སྦྱར་གི་ཡོད་ཙང་འདིའི་གི་ད་དེ་རིང་གི་གོ་སྐབས་འདི་ཟིན་བྱས་དེ་རིང་གི་བརྒྱུད་ལམ་འདིའི་ཐོག་ནས་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་ཞུ་འདོད་བྱུང་། ཨ་ནི་ད་ག་ནང་བཞིན་ད་དེའི་ཐོག་ལ་ཕྱག་ལས་གནང་མཁན་དང་དང་བླངས་མང་པོ་ཞེ་པོ་ཅིག་ཡོད་ས་རེད། སྨན་ཞབས་པ་དང་དེ་འདྲའི་ཁོང་ད་ད་ལྟའི་གི་ཀོ་བིད་19་གི་དུས་ཚོད་འདིའི་སྒང་ལ་ཡ་ཁོང་ཚོ་ཚང་མ་ལོ་ལ་ཡ་ད་ལྟ་སྨན་ཞབས་པ་རེད། ད་ག་ནང་བཞིན་གྱི་དེའི་ལས་ཀ་ཀོ་བིད་19་གི་ལས་ཀ་དང་མཉམ་དུ་བྱས་བྱས་ད་ཅིག་མང་པོ་ཅིག་འགན་འཕར་མ་ཅིག་བཞེས་བྱས་ཕྱག་ལས་གནང་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་འདོད་བྱུང་། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ།